ཨེ་ནི། འཇིག་རྟེན་གྱི་ལྷ་མཐུ་བོ་ཆེ་རྣམས་དེ་ལ་གཟི་བྱིན་སྐྱེད་པར་འགྱུར་བ་དང་། མི་མཛའ་བ་རྣམས་ཀྱིས་དེ་ལ་གླགས་མི་རྙེད་པར་འགྱུར་བ་དང་། ད་དེ་ཡི་མཛའ་བཤེས་ཀྱི་དགེ་བའི་བཤེས་གཉེན་ལ་སོགས་པ། ད་དགེ་བའི་མཛའ་བཤེས་རྣམས་དང་མི་ཕྱེད་པར་འགྱུར་བ། དེའི་དེ་ཐུགས་ཚིམ། ཐུགས་ཀྱི་རྗེས་སུ་ཟིན། ཐུགས་ཀྱིས་མི་བཏང་བ་དེ་འདྲས་ཀྱིས་མི་ཕྱེད་པར་འགྱུར་བ། ཚིག་བཙུན་པར་འགྱུར་བ། ད་ནི་དམིགས་བསལ་གྱི་མི་འདུག་བ། ཚིག་བཙུན་པར་འགྱུར་བ་དང་། གང་ལྟར། ཐག་པས་གཞན་བྱེད་པའི་ད་ལྟ་བྱང་ཆུབ་ད་གང་ལྟར་ཐེག་ཆེན་གྱི་གཞུང་གཙོ་བོ་བཤད་ཡོང་བྱང་སེམས་མར་པས་བཤད་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཡིན་ནི། རང་ལས་གཞན་གཅེས་པར་འཛིན་ཡ། བསམ་པ་རྣམ་དག་གིས་གཞན་ལ་ཕན་བདེ་ཁོ་ན་སྒྲུབ་བསམ་པའི་བློ་ཅིག་ཡོད་ན་གཞན་ལ་གནོད་པའི་བསམ་པ་རྨི་ལམ་དུ་ཡང་མི་ཡོང་བ་ཅིག་ཁོ་ཡོང་གི་རེད་བ། རེད་བ། རང་གི་སྡིག་པ་ལ་འཛེམ་ནས་རང་གི་ཉེས་པ་དེ་བསགས་ན་ང་ལ་འབྲས་བུ་སྡུག་བསྔལ་ཡོང་གི་རེད་བསམ་ནས་འཛེམ་པ་ཡིན་ན་སྐབས་རེ་གནོད་པ་ཕྲན་བུ་ཕྲན་བུ་ཡོང་སྲིད་པ་རེད། ལྷོད་ཡངས་ཡོང་སྲིད་པ་རེད། གནོད་པའི་ཡུལ་དེ་ལ་བརྩེ་བའི་བསམ་པས་གནོད་ན་འགྲིག་མ་རེད་བསམ་པའི་བསམ་པ་ཅིག་ཡོད་ན་གནོད་པ་ནམ་ཡང་མི་ཡོང་བ་རེད། ཁྱད་མཚར་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་ཙང་ནས་ཁོ་ག་དུས་ཡིན་ནའི་བདེན་པ་སྨྲ་བ་ཅིག་ཆགས་ཡོང་གི་རེད་བ། ག་དུས་ཡིན་ནའི་ཕན་པ་འབའ་ཞིག་སྒྲུབ་མཁན་ཆགས་ཀྱི་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཚིག་བཙུན་པར་འགྱུར་བ། ཚིག་བཙུན་པར་འགྱུར་བ་དང་། དེ་ཡིས་མི་འཇིགས་པ་ཐོབ་པར་འགྱུར་བ་དང་། བསམ་པ་རྣམ་དག་བྱས་ནས་བསྡད་བསྡད་པ་ཡིན་ན་ཁོ་འཇིགས་པ་མེད་པ་དངོས་གནས་ཆགས་པ་རེད། གནོང་དགོས་ཡ་མི་འདུག་ག་བཤད་དགོས་ཡ་མི་འདུག་ག་ངོ་ཚ་དགོས་ཡ་མི་འདུག་ག་སྤམ་ཤོར་དགོས་ཡ་མི་འདུག་ག་ཁོ་བསམ་པ་རྣམ་དག་ཅིག་བསྡད་བཞག་ན་ཡག་པོ་རེད་བ། ང་གཅིག་པོ་ལས་མེད་ངས་ང་རྗེས་ལུས་ཐེབས་མེད་ངས་བསམ་ནས་བསམ་བློ་སྦུག་སྦུག་ཏུ་བཞག་པ་ཡིན་ན་སྤམ་ཆེ་ཡ། ཨ་ནི་ག་ཚོད་རེད་ཕ་གི་ངོ་ཚ་ཁ་སྐྱེངས་བྱེད་ཡ། ད་ཚང་མ་ཡོང་གི་འདུག་ག་འདུག་ག་ཡ། ཙང་སྔས་མ་ད་ག་རི་པིན་ལ་ཕྱིན་པ་ཞིག་གི་འདུག་དེ་འདི་བྱས་པ་རེད། ཁོ་ཚོ་དེ་བཟོ་གྲྭ་ཞིག་གི་བཟོ་གྲྭའི་མི་དེ་ཐུག་བྱས། དེ་སྐད་ཆ་བཤད་བྱས་པ་ཅིག་བྱས་ཙང་བཟོ་པ་དེ་རིང་ངས་སྐད་ཆ་བཤད་བྱས་པའི་སྐབས་ལ་ཡ། མིན་ན་ཡ་ཁོ་ཚོ་ལྷ་ཁང་རུ་ཞིག་འདུག་ལྷ་ཁང་ནང་ལ་རེད། མིན་ན་ཡ་ཨ་ནི་བཟོ་པའི་ལས་མི་བུ་བུ་མོ་ཆུང་ཆུང་གཉིས་མེ་ཏོག་ཅིག་འཁྱེར་བྱས་ཡོང་གི། མེ་ཏོག་དེ་ང་རང་སྤྲད་ཡ་ཡིན་པ་རེད་བསམ་དྲན་བྱུང་། རྒས་ལངས་པ་རེད་ཡ། མེ་ཏོག་དེ་ཡར་སླེབས་ཡོང་དུས་ཙ་ནས། ད་ང་རང་སྤྲད་ཡ་ཡིན་པ་ཡིན་ཤག་བྱས་པ་ད། ཨ་ནི་མེ་ཏོག་དེ་ཡར་སླེབས་ཡོང་དུས་ཙ་ནས། ཁོ་གཉིས་མི་ང་མི་མ་བདེ་བ་བྱས་བྱས་མི་རྒྱབ་ལོགས་དེ་ཡར་ཕྱིན་སོང་། རྒྱབ་ལོགས་དེ་ཡར་མི་ཡི་གེ་ལྷ་ཁང་ནང་ལ་བྱས་བྱས་ཡི་གེ་བསྐུར་ཞིག་འདུག་ག་དེ་དེ་ཕུལ་ཡ་རེད་ཤག་ཨ་ནི་ང་རང་ཏོག་ཙམ་ངོ་ཚ་ངེས་པ་བྱས་བྱུང་། ཁ་རྐྱང་པོ་བྱས་བྱུང་། ཨ་ནི་སྣང་མེད་མ་བསྡད་པ་ཡིན། བྱས་ཙང་ཀ་སྤམ་བྱས་ན་ངོ་ཚ་གི་འདུག་ག་བ། ད་ཁ་སང་ཕལ་ཆེར་དེ་ཡིན་པ་ཡོད། སི་ཀོ་ཊི་ལན་ཡིན་པ་ཡོད། ཅིག་ཚོགས་འདུར་ཚོགས་བྱས། ཚོགས་འདུར་ཚོགས་བྱས་ཨིན་དེའི་ས་ལ་ཡ། ང་ངོ་སྤྲོད་བྱེད་མཁན་གྱི་ཡེ་ཤུ་བླ་མ་ཅིག་ཡོད་རེད། ཡེ་ཤུ་བླ་མ་ཅིག་འདུག་ཨོ་ཁོང་གིས་མར་ངོ་སྤྲོད་བྱས་བྱས། ཨ་ནི་ང་མར་ངོ་སྤྲོད་བྱས་པའི་ཁ་ཐུག་དེ་ཚིག་མཚམས་གཅིག་ལ་ཡ། ད། ང་རོགས་པ་ཐུབ་བསྟན་སྦྱིན་པ་ཡོད་རེད། ཐུབ་བསྟན་སྦྱིན་པས་ད་སྐུ་མདུན་བཀའ་གནང་ཡ་དེ་ཡིན་པ་འདྲ། ད་ཡང་ད་དེ་མཚམས་དེ་རེད་ཤག་ས། ཡིན་པར་བསམ་བྱས་གཅིག་ལངས་བྱས་ཕར་ཕྱིན་པ་ཡིན། ཕ་གི་སྤོ་བོ་ག་ད་ང་ཡེ་ཤུ་བླ་མས་ང་ངོ་སྤྲོད་བྱས་ཨ་ད་ཚར་མི་འདུག་བ། ངས་ཨ་ཅང་པ་ཅང་བྱས་བྱས། ད་ང་དེ་ད་ག་ཚོད་རེད། ང་ངོ་སྤྲོད་ཚར་ཡིན་པར་བསམ་དྲན་བྱུང་། ད་ང་དེ་བར་སླེབས་པ་རེད། ད་ག་ཚོད་རེད། དངོས་གནས་ངོ་སྤྲོད་ཚར་བྱས་ངས་སྐད་ཆ་བཤད་མཚམས་རེད་མི་འདུག་ང་ཕར་ལོག་འགྲོ་གི་ཡིན་བྱས་ཡིན། ཨ་ནི་ང་ད་སྐར་མ་ཁ་ཤས་ཤིག་ཕ་གིར་ངལ་གསོ་རྒྱབ་འཇོག་ཡ་བྱུང་ན་ཡག་པོ་འདུག་ད་ངས་དགོངས་དག་ངས་ནོར་བ་རེད་ཟེར་ཁོ་རང་ལ་འདི་ལབ། ཨ་ནི་ཕར་ལོག་ཕྱིན་པ་ཡིན། དེ་ངོ་ཚ་ཡ་ཟེར་གྱི་མི་འདུག་སྤམ་ཤོར་ཡ་ཟེར་གྱི་མི་འདུག་བ། འོ་ད་ཡང་འདི་ད་ངས་ནོར་སོང་། འོ་ད་ཅིག་མི་མང་པོ་ཅིག་གིས་མི་སྟོང་ཕྲག་ཁ་ཤས་ཤིག་བལྟས་བསྡད་ཡོད་རེད། ད་འདིའི་མདུན་ལ་དཔེ་ངས་ཅིག་ད་ག་ཚོད་དཔེ་ཞབས་འདྲེན་ཞུས་བསམ་པར་ཅིག་སོ་སོ་དངངས་སྐྲག་བྱས་ན་སྡུག་བསྔལ་སྣོན་པ་རེད་བ། ནོར་ནོར་བ་རེད། ནོར་སོང་ལབ་ཡིན་སྐད་ཁྱེར་འདུག་བ། ས་འདི་ཁྱད་པར་ཤོར་གྱི་འདུག་བ། ཁྱད་པར་ཤོར་འདུག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྤམ་ཞེ་དྲག་སྤམ་ཞེ་དྲག་ཚ་པོ་ཞིག་བསྡད་པ་ཡིན་ན་གཅིག་བྱས་ན་ང་སྤམ་ཤོར། སྤམ་ཤོར་བའི་རྒྱུ་མཚན་ལ་བརྟེན་ནས་ཐུབ་བསྟན་སྦྱིན་པ་ཁོང་ཁྲོ་ཟ། ཕར་ཕྱིན་གྱི་ཐུབ་བསྟན་སྦྱིན་པའི་མགོ་ལ་ཡང་མུར་རྫོག་ཞིག་ཡང་རྒྱབ་ཀྱི་རེད། གཟའ་འཁོར་ག་གེ་བསམ་བློ་དང་ཡ་ནོར་ནོར་བ་རེད། དེ་ག་ཤ་ཤ་གེ་ང་མི་རེད། ནོར་བ་ནི་ཡོང་གི་རེད། སུ་ལ་ཡིན་ནི། ད་ག་རེད་བསམ་དྲན་ཤེས་ན་ག་གེ་མི་འདུག་བ། ཁོ་ཐལ་ཆ་ཟིག་མི་འདུག་བ། དེ་འདྲ་རེད། ཨོ་དེ་འདྲ་རེད་ཨ། ཚིག་བཙུན་པར་འགྱུར་བ་དང་། དེས་མི་འཇིགས་པ་ཐོབ་པར་འགྱུར་བ་དང་ཟེར། ད་ངས་འདི་ཞུ་ཡ་འདི་ཡིན། བསམ་པ་རྣམ་དག་བྱས་བཞག་ན། དྲང་པོ་དྲང་བཞག་བསམ་པ་རྣམ་དག་ལྷད་མེད་པ་བྱས་བཞག་ན། མི་འཇིགས་པ་འདུག་ག་སེམས་ནང་ལ་སྤོབས་པ་འདུག་ག་སེམས་ནང་ལོགས་ལ་ཡ། དངོས་གནས་རང་སོ་སོ་ཉམ་ཆུང་བྱས། བསམ་པ་རྣམ་དག་བྱས། ཚང་མ་ལ་གོང་དུ་བཀུར། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཅེས། རྗེ་བཙུན་ག་དེ་འབྲོམ་སྟོན་པ་འབྲོམ་སྟོན་ཆོས་ཀྱི་རྒྱལ་པོས་ཀྱང་ཨ་ནི་ག་ས། ཀུན་གྱིས་རང་ཨ་ནི་བའི་གོང་དུ་བཀུར་ན་ཡང་། འོག་ཏུ་ཞུགས་ལ་འཇུག་པ་བདེ་བར་མཛོད་གསུངས་པ་ནང་བཞིན་བྱས་ནས་ཉམ་ཆུང་བྱ་དགོས་པ་རེད། དེ་གལ་ཆེན་པོ་འདུག་བ། ཉམ་ཆུང་བྱས་པ་དང་ཆབས་ཅིག་སོ་སོའི་ནང་ལོགས་ལ་ཡ་བསམ་པ་རྣམ་དག་ཅིག་བསྡད་དུས་བློ་ཁོག་ཅིག་འདུག་བ། ཡང་ཚུར་ཐུབ་ཚོད་བྱེད་མཁན་བྱུང་བ་ཡིན་ན། ཁྱད་གསོད་བྱས་ཅིག་ཐུབ་ཚོད་བྱེད་མཁན་བྱུང་ན་ཡང་མཇིང་པ་ཞག་ཚིལ་ཏོག་ཙམ་བྱུག་ཆོག་རེད་བ། ཡག་པོ་འདུག་བ་ཡ། མ་རེད་ཡ། ཤེས་མི་ཁྱད་མཚར་དེ་ཚོ་གྲས་དེ། ཐོག་མར་བའི་ཞིབ་ཅིག་འཕུར་འགྲོ། ཕར་ག་རོ་ཕར་ནན་པོ་བྱས་ན་ཨེ་ནི་ཁོ་རྒྱབ་རུ་དེ་ཆུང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 ་རུ་ཕྱིན། ཨེ་ནི་ཁོ་འཕུར་དུ་ཤོར་འདྲ་དེ་རྒྱབ་ཆུང་རུ། དང་པོ་ཉམ་ཆུང་བྱས། ཐུབ་ཚོད་བྱས་ན་གྱོང་གྱོང་བྱེད་ཀྱི་ཡིན་ན་ཨེ་ནི་ཁོ་ཡང་ཏོག་ཙམ་མི་རིགས་བརྩི་སྲུང་བྱ་གི་རེད། ཡག་པོ་འདུག་གས་ཡ། ག་འདྲ་རེད། དེས་མི་འཇིགས་པ་ཐོབ་པར་འགྱུར་བ་དང་། ཡིད་བདེ་བ་མང་བར་འགྱུར་བ་དང་། བསྣན་པ་རེད། ག་དུས་ཡིན་ནའི། ཁོ་དཔེར་ན་དཔེ་ཞེ་དྲག་ཕར་བཞག་ནས། དཔེར་ན་ཉི་མའི་གུང་ལ་ཡང་སོ་སོ་པའི་བློ་བདེ་བོ་བྱས། ཁ་ཚོ་པའི་འཇིགས་པ་མེད་པར་ཅིག་གིས་དངོས་གནས་སོ་སོ་སེམས་ནང་ལོགས་ལ་ཡ་པའི་སོ་སོ་པའི་ཡིད་ཆེས་རུ་བྱས་བྱས། ཏོག་ཙམ་ལྷོད་ལྷོད་བྱུང་བ་ཡིན་ན་གཉིད་ལམ་ལ་ཕལ་ཆེར་བསྡད་རེད། ཉི་མའི་གུང་ལ་དངངས་སྐྲག་ཅིག་སེམས་ནང་ལོགས་ལ་རེ་དོགས་མང་པོ་བྱས་པ་བསྡད་པ་ཡིན་ན་ཕལ་ཆེར་གཉིད་ལམ་ལ་རེ་དོགས་མང་ཡོང་གི་རེད། ཨ་ནི་གཉིད་འཁྲུག་བསྡད་པ་དེ་ལྡོག་སྐྱོང་ཞིག་མ་རེད་ནི། དེ་ལས་ཁོ་རང་ཉི་མའི་གུང་ལ་ལྷོད་ལྷོད་ཅིག་བསྡད། ཨ་ནི་དགོང་དག་གཉིད་དེ་མགོ་ལ་རྒྱུག་པ་ཞིག་སུ་ཐུམ་ཁ་ལ་ཕྱིན་ཞིང་ནི་ཁེབས་ཚང་རེད་བ། མ་རེད་ཡ། གཞན་སེམས་ནང་ལོགས་ལ་ཡ་ཅིག་ཆུ་ཚོད་24་རིང་ལ་ཨ་ནི་རེ་དོགས་ལུ་གུ་རྒྱུད་བཅིངས་བྱས། ཨ་ནི་རྒས་མ་རན་གོང་ནས་རྒས། ཨ་ནི་ཤི་མ་རན་གོང་ནས་ཤི་ན་ལྡོག་སྐྱོང་རེད་བ། དེ་ལས་ལྷོད་ལྷོད་བྱས་རེད་བ་ཡ། མ་རེད་པས་ཡ། དཀའ་ངལ་ཡོང་གི་རེད། སྲིད་པ་འཁོར་བ་དེ་ལ་ཡ་བསྡད་དེ་ཡོད་རེད་མ་གཏོགས་ཁྲ་འགྲིག་གི་མ་རེད་བ། ད་ཡིན་ནའི་དཀའ་ངལ་རུ་འཛིན་པ་དེའི་འོག་ལ་ཡ། ཅི་བྱེད་གཞན་དོན་ལ་འགྱུར་ཐུབ་པ་ཅིག་སེམས་ཐག་བཅད། སྨོན་ལམ་རྒྱབ། ཨ་ནི་སོ་སོ་འབད་རྩོལ་བྱས་བྱས་འདུག་བསྡད་པ་ཡིན་ན། ཨ་ནི་སྐྱིད་པོ་རེད། བ་ཡ། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་གསུངས་ན་སེམས་ཐག་ཆོད་པོ་ཞིག་འདུག་ག་དེ་འདྲ་ཞིག་གི་ཐོག་ནས་ནི་ཇི་སྲིད་ནམ་མཁའ་གནས་པ་དེ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་སེམས་ཐག་བཅད་བསྡད་ན། འདུག་ག་ཨ་ནི་ཐར་པ་ཐོབ་པ་ལ་ཡ་ད་ཅིག་དངངས་སྐྲག་བྱེད་དགོས་ཟེར་མེད་པའི་བཟོ་འདྲ་ཁྱད་མཚར་ཅིག་རེད། ཁྱད་མཚར་ཅིག་རེད་ཤག་བྱས་ཙང་ག་ལར་ནས། ཅིག་ཕན་པའི་བསམ་པ་བྱང་ཆུབ་ཀྱི་སེམས་ཟེར་དེ་དེ་འདྲའི་གི་བསམ་བློ་འདི་བཏང་པ་ཡིན་ན། ཚུར་དེ་ཉོན་མོངས་ལ་གཉེན་པོ་བྱེད་ཐུབ་ངེས། དལ་བ་དོན་ལྡན་ཡོང་ཡ་བྱེད་ཐུབ་ངེས། སྡིག་སྒྲིབ་སྦྱོང་ཡ་བྱེད་ཐུབ་ངེས། ཚོགས་བསགས་ཡ་བྱེད་ཐུབ་ངེས། ཡང་ཁོའི་ངོ་བོ་ཁོ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་ཡོང་དུས་སྤོབས་པ་ཡོད་བསྡད་པ། སྙིང་སྟོབས་ཡོད་བསྡད་པ། དེ་འདྲ་ཡིན་དུས་སྤྲོ་སྣང་ཡོད་བསྡད་པ། ཡང་ཚུར་དེ་མི་རྟག་པ་སྒོམ་ཡ། ངན་འགྲོའི་སྡུག་བསྔལ་སྒོམ་ཡ་དེ་ཚོའི་གྲས་ཀྱིས། ཚེ་འདིའི་རྣམ་རྟོག་ལ་ཉུང་དུ་འགྲོ་ཡ། ཅེས་གང་ལྟར་རྟག་འཛིན་གྱི་བློ་ཉུང་དུ་འགྲོ་ཡ་དེ་འདྲའི་གི་ཕན་ཡ་ཡོད་རེད་དེ། ཡིན་ནའི་བློ་ཁོ་རང་གི་ངོ་བོ་རུ་ཁོ་ཏོག་ཙམ་སེམས་ཞུམ་པའི་བཟོ་བྱུང་འདུག་བ། བྱང་ཆུབ་སེམས་དེ་ཁྱད་མཚར་རེད་ཤག་ཞུམ་པའི་རྣམ་པ་གཏན་ནས་མེད་དེ་ངས་གཅིག་ལ། ཨ་ནི་ཉེས་པ་དེ་ཚང་མ་ལ་ཁོ་ཕར་ཁེབས་ཐུབ་མཁན་ཅིག་གི་ཨའུ་དེ་མི་འདྲ་ཡིན་ས་རེད། ད་ངས་ད་ག་ཤེས་སྐོར་ད་དེའི་སྟེང་ད་ག་ཤེས་སྐོར་ད་ཆོ་ཡོད་ན་བསམ་བློ་བཏང་། ཆོ་མེད་ན་གཡུག་བཞག་འོ་འདུག་སེ་རེད། དེས་མི་འཇིགས་པ་ཐོབ་པར་འགྱུར་བ་དང་། ཡིད་བདེ་བ་མང་བར་འགྱུར་བ་དང་། མཁས་པས་བསྔགས་པར་འགྱུར་བ་དང་། དེའི་ཆོས་ཀྱི་སྦྱིན་པ་དེ་ཡང་རྗེས་སུ་དྲན་པར་བྱ་བར་འོས་པར་འགྱུར་ཏེ། ཞེས་སོགས་མདོ་སྡེ་དུ་མར་གསུངས་པའི་ཕན་ཡོན་ལ་སྙིང་ཐག་པ་ནས་མོས་པ་སྐྱེས་པའོ། དེ་ལ་བརྟན་པ་དང་ལྡན་པ་ནི། ད་ཡི་གེ་རྟགས་དེ་མི་འདྲ། ཡི་གེ་རྟགས་དེ། བརྟན་པ་དང་ལྡན་པ་ཟེར་ཡ་དེ། དེ་ལ་བརྟན་པ་དང་ལྡན་པ་ནི། བསླབ་བཏུས་འགྱུར་གསར་དུ་མོས་པ་དང་ལྡན་པར་འགྱུར་ལ། འགྱུར་རྙིང་ཁ་ཅིག་ལས་བརྟུན་པ་དང་ལྡན་པར་འགྱུར་རོ། ད་དེ་ནས་ཆོས་སྨྲ་བ་པོ་རང་ཉིད་ཀྱིས་སྟོན་པ་དང་ཆོས་ལ་རིམ་གྲོ་བསྐྱེད་པ་ནི། རྒྱལ་བའི་ཡུམ་གསུང་བ་ན་བཅོམ་ལྡན་འདས་ཉིད་ཀྱིས་གདན་བཤམས་པ་སོགས་མཛད་པ་ལྟར། ཆོས་ནི་སངས་རྒྱས་རྣམས་ཀྱིས་ཀྱང་བཀུར་བའི་ཞིང་ཡིན་པས་ཆོས་ལ་གུས་པ་ཆེན་པོ་དང་། སྟོན་པའི་ཡོན་ཏན་དང་བཀའ་དྲིན་རྗེས་སུ་དྲན་ཏེ་གུས་པ་བསྐྱེད་པར་བྱའོ།